བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་དེ་ཚོ་ལ་རིགས་ལམ་གང་འདི་ནས་མགོ་ག་འདྲའི་བཙུགས་དགོས་ཀྱི་རེད། འོ་དེ་ཚོ་གི་ཐོག་ནས་མར་ལབ་པ་ཡིན་ན། དང་པོ་ང་ཚོ་རྟགས་གསལ་བཏང་དུས་ལ་ནི་ག་རེ་བྱེད་དགོས་རེད་ལབ་ན། རྟགས་གསལ་བཏང་མཁན་དེ་ལ། རྟགས་གསལ་བཏང་མཁན་དེ་ཚང་མ་ད་རྟགས་གསལ་བཏང་པ་ཟེར་ན་འདྲ། རྟགས་གསལ་བཏང་པ་དེ་ལ་ལན་རྒྱག་མཁན་གཅིག་དང་རྩོད་པ་རྒྱག་མཁན་གཅིག་གཉིས་དགོས་ཀྱི་རེད་བ། འོ་དེ་རེད། ཨ་ནི་ཡར་ལངས་ནས་རྩོད་པ་རྒྱག་མཁན་དེ་ལ་ཨ་ནི་དྲི་བ་བཏང་མཁན་འདྲ་བ་ཅིག་རེད་བ། མར་བསྡད་ནས་ལན་རྒྱག་མཁན་དེ་ཁོ་ད་དྲི་བ་ལ་ལན་རྒྱག་མཁན་དེ་བྱས། དེ་ཡི་དེ་དྲི་བ་བཏང་མཁན་གཅིག་དང་ལན་རྒྱག་མཁན་གཅིག་གཉིས་ཡོད་རེད། འོ་དེ་རེད། རྟགས་གསལ་བཏང་དུས་ལ་གཅིག་གིས་དྲི་བ་དང་གཅིག་གིས་ལན་རྒྱག་པ་དེ་ལ་རྟགས་གསལ་བཏང་བ། ད་རྟགས་གསལ་བཏང་དུས་ག་རེ་བྱེད་དགོས་རེད། དང་པོ་ང་ཚོ་འདི་ཇི་ལྟར་ཆོས་ཅན་ལབ་དགོས་རེད་ད། ལག་པ་མར་བརྡབ་བྱས། རྐང་པ་དང་མཉམ་དུ་བརྡབ་བྱས། འདི་ཇི་ལྟར་ཆོས་ཅན། ད་དྲི་བ་ག་རེ་བཏང་དགོས་རེད། དང་པོ། ཁ་དོག་གི་མཚན་ཉིད་ཞོག་ལབ་ནས་དྲི་བ་བཏང་དགོས་རེད་ད། ཁ་དོག་གི་མཚན་ཉིད་ཞོག་ལབ་ན་དོན་དག་ག་རེ་རེད་ཟེར་ན། ཁ་དོག་ཟེར་ན་ག་རེ་རེད། ཚོན་མདོག་ཚོན་མདོག་ཚོན་མདོག་གི་གོ་དོན་ཞོག་མཚན་ཉིད། ཁ་དོག་ཟེར་ཡ་དེ་ཨ་ནི་ག་འདྲ་ཅིག་རེད་ཟེར་ནས་དྲི་བ་བཏང་དགོས་རེད་ད། ཁ་དོག་ཟེར་ཡ་དེ་ཚོན་མདོག་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ནས་དྲི་བ་བཏང་དུས་ལ། ཨ་ནི་ལན་རྒྱག་མཁན་དེ་ག་རེ་ལན་རྒྱག་ཤག་དང་པོ་དེ་ལ། མདོག་ཏུ་རུང་བ་ཆོས་ཅན་ལབ་འདུག་བ། ཁ་དོག་གི་མཚན་ཉིད་ཞོག་ཁ་དོག་གི་གོ་དོན་ག་རེ་རེད་ཟེར་ན། ཁ་དོག་ཟེར་ཡ་དེ་མདོག་ཏུ་རུང་བ་དེ་ལ་ཨ་ནི་ཁ་དོག་རེད་ལབ་རེད། མདོག་ཏུ་རུང་བ་ཆོས་ཅན་ཟེར་ན་ད་ལན་རྒྱག་སྟངས་ཅིག་རེད་བ། དེ་ཆོས་ཅན། ཨ་ཡ་དེ་ལ་རྩོད་གཞི་ཆོས་ཅན་ཟེར་ན་ཨ་ནི་འགྲོ་གི་རེད་བ། མདོག་ཏུ་རུང་བ་ཆོས་ཅན། ཡ་ཁ་དོག་གི་མཚན་ཉིད། དྲི་བ་བཏང་མཁན་དེ་ག་རེ་བཏང་དགོས་རེད། ཁ་དོག་གི་མཚན་ཉིད་ཞོག་ཟེར་ནས། ཞོག་ལབ་ན་ཧ་གོ་རེད་བ། ཁྱེར་ཤོག་ལབ་པ་རེད། ཁྱེར་ཤོག་ཁ་དོག་གི་མཚན་ཉིད་དེ་ཁྱེར་ཤོག་ལབ་པ་རེད། ཨ་ནི་ལན་རྒྱག་མཁན་དེ་ག་རེ་བཞག་སོང་། མདོག་ཏུ་རུང་བ། དེ་བཞག་སོང་བ། མདོག་ཏུ་རུང་བ། ཁ་དོག་གི་མཚན་ཉིད་རེད་བ། མདོག་ཏུ་རུང་བ་ཆོས་ཅན་ལབ་སོང་བ། ད་རྟགས་གསལ་བཏང་མཁན་དེ་ག་དེ་ཆོས་ཅན་ཟེར་ན་མདོག་ཏུ་རུང་བ་ཆོས་ཅན་ལབ་དགོས་རེད་ད། དེ་ཆོས་ཅན། ཁ་དོག་གི་མཚན་ཉིད་ཡིན་པར་ཐལ་ལབ་ན་ལན་རྒྱག་མཁན་དེ་ག་རེ་ལབ་སོང་། དེ་ཁ་དོག་གི་མཚན་ཉིད་ཡིན་ལབ་པ་རེད། འདི་ལབ་ན་ག་རེ་ལབ་པ་རེད་ཟེར་ན། ཡིན་ཟེར་ཡ་འདྲ་པོ་དང་ཡང་ན་ཡོད་ཟེར་ཡ་འདྲ་པོ་དེ་གཉིས་ལ་གོ་ཆོག་གི་རེད། ཡང་ན་ཡིན། ཁོ་མི་རེད་པས་ལབ་ན། བཀྲ་ཤིས་མི་རེད་པས་ལབ་ན་རེད་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ནང་བཞིན་འདི་ཟེར་ཡ་དེ། བཀྲ་ཤིས་མི་རེད་པས་ལབ་ན། འདི་ལབ་ན་འོ་མི་རེད་ད་ལབ་པ་རེད། ཨ་ནི། དཔེར་ན་ང་ཚོ་བ་ཕྱུགས་ཅིག་ཡོད་རེད་བ། བ་ཕྱུགས་དེ་སེམས་ཅན་རེད་པས་ལབ་ན་རེད་ལབ་དགོས་རེད་བ། དེ་ལ་བ་ཕྱུགས་སེམས་ཅན་རེད་པས་ཟེར་ནས་དྲི་བ་བཏང་དུས་ག་རེ་ལན་རྒྱག་དགོས་རེད། འདི་ཟེར་ནས་ལན་རྒྱག་ན་འགྲིག་པ་རེད། རེད་ལབ་དགོས་རེད་ད། འོ་དེ་རེད། ཡིན་ན་བ་ཕྱུགས་དེ་སེམས་ཅན་ཡིན་ལབ་དགོས་རེད་བ། འོ་དེ་གཉིས་ལ་གོ་ཆོག་གི་རེད། འདི་ཟེར་དེ་རེད། ཡིན་ཟེར་གོ་ན་འགྲིག་གི་འདུག་བ། འོ་དེ་བྱས། ད་འདི་འཛིན་གྲྭ་དང་པོ་དང་གཉིས་པ་དེ་ཚོ་གི་འདི་དོ་སྣང་ཡག་པོ་སྤྲད་དགོས་རེད་ད། འཛིན་གྲྭ་གསུམ་པ་དང་བཞི་པ་དེ་ཚོ་ཏོག་ཙམ་ཧ་གོ་དགོས་རེད་བ། ད་དྲི་བ་གསུམ་པ་དེ། ཁ་དོག་ལ་དབྱེ་ན་ག་ཚོད་ཡོད། ད་ཁ་དོག་ལ་ཁོ། ཁ་དོག་དེ་ལ་ཚོན་མདོག་དེ་ལ་ག་ཚོད་ཡོད་རེད་ལབ་པ་དྲི་བ་བཏང་བ་རེད་བ། ཨ་ནི་ཚོན་མདོག་དེ་ལ་ག་ཚོད་ཡོད་རེད་ཟེར་ན། ཁ་དོག་དེ་ལ་ག་ཚོད་ཡོད་རེད་ཟེར་ན། ཁ་དོག་ཟེར་ན་ཚོན་མདོག་བྱས། ཚོན་མདོག་དེ་ལ་ག་ཚོད་ཡོད་རེད་ཟེར་ན། ཚོན་མདོག་དེ་ལ་གཉིས་ཡོད་ལབ་རེད། གཉིས་ཡོད། ག་ཚོད་ཡོད་ཟེར་ན་དྲི་བ་གསུམ་པ་ཅིག་འདུག་བ། དེ་ལ་ག་ཚོད་ལན་རྒྱག་ལན་ག་རེ་རྒྱག་ཤག་ལན་གསུམ་པ་དེ་ལ་གཉིས་ཡོད་ལབ་འདུག་བ། གཉིས་ཡོད་རེད། ཡ། གཉིས་དེ་ཞོག་ལབ་ན་གཉིས་དེ་ཁྱེར་ཤོག་ལབ་པ་རེད། གཉིས་ཡོད་པ་ཡིན་ན་གཉིས་དེ་ཞོག་ལབ་ན་གཉིས་དེ་ཁྱེར་ཤོག་ལབ་པ་རེད། ད་ཁོ་ལན་དྲི་བ་དེ་ལན་བཞི་པ་དེ་ག་རེ་རྒྱག་ཤག་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་གཉིས་ཆོས་ཅན་ལབ་འདུག་བ། གཉིས་དེ་ག་རེ་རེད་ཁྱེར་ཤོག་ལབ་དེ། གཉིས་དེ་རྩ་བའི་ཁ་དོག་དང་ཡན་ལག་གི་ཁ་དོག་རེད་ལབ་རེད། རྩ་བའི་ཁ་དོག་དང་ག་རེ། ཡན་ལག་གི་ཁ་དོག་གཉིས་ཆོས་ཅན་ལབ་སོང་བ། འོ་དེ་རེད། ད་དྲི་བ་ལྔ་པ་དེ། དེ་གཉིས་ཆོས་ཅན། རྩ་བའི་ཁ་དོག་ཡན་ལག་ཁ་དོག་གཉིས་ཆོས་ཅན། ཁ་དོག་གི་དབྱེ་བ་ཡིན་པར་ཐལ་ལབ་ན་འདོད་ལབ་རོགས། ད་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་གཉིས་ཁ་དོག་གི་དབྱེ་བ་རེད་པས་ལབ་ན་ཨ་ནི་རེད་ལབ་པ་རེད། འདོད་ལབ་ན་རེད་ལབ་པ་རེད། ཡ་ད་ཧ་གོ་སོང་ཨ། ཡ་ད་ང་ཚོ་སྤུ་གུ་ཆུང་ཆུང་དེ་ཚོ་ག་ ང་ཚོ་དེ་རིང་ག་རེ་སྦྱང་དགོས་རེད་ཟེར་ན། དྲི་བ་ག་ཚོད་འདུག་དྲི་བ་ལྔ། ལན་ག་ཚོད་འདུག་ལན་དེ་ལ་ལྔ། དྲི་བ་དང་པོའི་ལན་ག་རེ་རེད། ཁ་དོག་གི་མཚན་ཉིད་ཞོག་ཁ་དོག་གི་གོ་དོན་ཁྱེར་ཤོག་མདོག་ཏུ་རུང་བ་ཁ་དོག་གི་གོ་དོན་རེད་ལབ་རེད། ཨ་ནི། དེ་ཁ་དོག་གི་གོ་དོན་གཉིས་པ་དེ། དྲི་བ་གཉིས་པ་དེ། དེ་ཆོས་ཅན། ཁ་དོག་གི་མཚན་ཉིད་ཡིན་པར་ཐལ། དེ་ཆོས་ཅན། ཁ་དོག་གི་གོ་དོན་ཡིན་པར་ཐལ་ལབ་ན་འདོད་ལབ་རེད། དེ་ཁ་དོག་གི་གོ་དོན་རེད་པས་ལབ་ན་རེད་ལབ་དགོས་རེད། འདོད་ལབ་ན་རེད་ལབ་རེད་བ། ད་དྲི་བ་གསུམ་པ་དེ། ད་ཁ་དོག་དེ་ལ་ཨ་ནི་ཚོན་མདོག་དེ་ལ་དབྱེ་བ་ག་ཚོད་ཡོད་རེད་ཟེར་ན། དབྱེ་བ་གཉིས་ཡོད་རེད་ལབ་རེད། གཉིས་དེ་ཞོག་ལབ་དེ་ནི། རྩ་བའི་ཁ་དོག་དང་ཡན་ལག་ཁ་དོག་གཉིས་ཆོས་ཅན་ལབ་རེད། རྩ་བའི་ཁ་དོག་དང་ཡན་ལག་ཁ་དོག་གཉིས་ཡོད་རེད་ལབ་རེད། ཁ་དོག་དེ་ལ་ཚོན་མདོག་དེ་ལ་གཉིས་ཡོད་རེད། གཉིས་དེ་ག་རེ་རེད་ལབ་ན། རྩ་བའི་གི་ཚོན་མདོག་གཅིག་དང་ཡན་ལག་གི་ཚོན་མདོག་གཅིག་ནས་གཉིས་ཡོད་རེད་ལབ་རེད། ད་དེ་གཉིས་ཆོས་ཅན། ཁ་དོག་གི་དབྱེ་བ་ཡིན་པར་ཐལ་ལབ་ན། དེ་གཉིས་ཨ་ནི་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་གཉིས་དེ་ཆོས་ཅན། ཨ་ནི་ཁ་དོག་གི་དབྱེ་བ་རེད་པས་ལབ་ན། འདོད་ལབ་ན། རེད་ད་ལབ་དགོས་རེད། རེད་ད་ལབ་དགོས་རེད། ཡ་ད་ཧ་གོ་སོང་ཨ། དྲི་བ་ལྔ། ལན་ལྔ། དྲི་བ་ལྔ་ལ་ལན་ག་ཚོད་འདུག་ལན་500་ཡོད་རེད། དེ་ཡིན་དུས། ཡ་རྗེས་མ་ཁྱེད་ཚོ་ནི་རྟགས་གསལ་བཏང་དུས་འདི་ནས་བཏང་དགོས་ད། འདི་ཇི་ལྟར་ཆོས་ཅན་ཟེར་ན་ལག་པ་བརྡ་བྱེད་རོགས་ཨ། འདི་ཇི་ལྟར་ཆོས་ཅན། ཁ་དོག་གི་མཚན་ཉིད་ཞོག་ཡང་ན་ཁ་དོག་གི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། འོ་དུ་སྟ་གཏོང་དགོས་རེད་བ། མདོག་ཏུ་རུང་བ་ཆོས་ཅན་ལབ་སོང་ན། མདོག་ཏུ་རུང་བ་ཆོས་ཅན། ཁ་དོག་གི་མཚན་ཉིད་ཡིན་པར་ཐལ། ཨ་ནི་ལན་རྒྱག་མཁན་དེ་འདོད་ལབ་ར། འདོད་ན། ད་མ་ཡིན་པར་ཐལ། ཁ་དོག་ལ་དབྱེ་ན་ག་ཚོད་ཡོད། འོ་དུ་སྟ། ཨ་ནི་གཉིས་ཡོད་ལབ་ར་བ། གཉིས་མེད་པར་ཐལ། གཉིས་དེ་ཞོག་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་གཉིས་ཆོས་ཅན། དེ་གཉིས་ཆོས་ཅན། ཁ་དོག་གི་དབྱེ་བ་ཡིན་པར་ཐལ། འདོད་ལབ་ན་རེད་ལབ་པ་རེད་བ། འོ་དེ་བར་དུ་འགྲོ་ཡ་ཆེ། དེ་རིང་ང་ཚོ་སློབ།